ལུགས་མཐུན་གྱི་སྔོན་བརྡ་མེད་པར་རྒྱ་མིའི་ས་མཚོ་གནམ་གསུམ་གྱི་དམག་མིས་ཐའེ་ཝན་མཐའ་བསྐོར་ནས་གཟའ་ཟླ་བར་དམག་རྩེད་སྤེལ་བ་དེ་ནི། རྒྱ་མིའི་བཤད་སྟངས་ལ་ཁ་བྲལ་གྱི་བྱེད་སྒོ་ལ་ཉེན་བརྡ་ཡིན་ཁུལ་དང་། ཐའེ་ཝན་ལ་ཚོང་དང་དགོས་མཁོ་གཞན་བཀག་རྒྱུ་ལ་རྒྱ་མི་ལ་ནུས་པ་ཡོད་པའི་སྡིགས་ར་ཡིན་ཁུལ་བཤད་ཀྱང་། རྒྱ་མིའི་དམིགས་ཡུལ་ངོ་མ་ག་རེ་ཡིན་ན། དམག་རྩེད་ཡང་སེ་དེ་ཚོའི་ཐོག་ནས་རྒྱ་མིས་དོན་དག་ག་རེ་སྒྲུབ་ཐབས་བྱེད་ཀྱི་ཡོད་ན་གསུངས་ན། ཐའེ་ཝན་གྱི་ཕྱི་སྲིད་ཀྱི་མགྲིན་ཚབ་པ་ལི་ཡོན་ཅན་གྱིས་བརྗོད་གསལ་ལ་མཚོན་ན། རྒྱ་མིའི་དམག་རྩེད་དེ་ཚོས་ཐའེ་ཝན་གྱི་མི་མང་གཉའ་བཅག་ནས་ཐའེ་ཝན་གྱི་མང་གཙོ་ལ་ཉེན་ཚབས་བཟོ་ཐབས་དང་། སྒྲིག་ཁྲིམས་གཞི་ཅན་གྱི་རྒྱལ་སྤྱིའི་སྒྲིག་འཛུགས་དང་ལམ་ལུགས་ལ་ཁ་གཏད་དང་། དེ་ཁུལ་གྱི་ཞི་བདེ་དང་བརྟན་ཚུགས་བརྡལ་བཤིག་བཏང་བ་སོགས་ཡོངས་གྲགས་ལ་གསུངས་ཁར། ཐའེ་ཝན་གྱི་དམག་དོན་གྱི་ཉམས་ཞིབ་ཁང་རྩེ་ཕུད་ཀྱི་རྒྱལ་སྲུང་གི་འཐབ་ཇུས་ཀྱི་ཚན་པའི་འགན་འཛིན་སུའུ་ཙི་ཡོན་གྱིས་གསུངས་གསལ་ལ། 政治目的。 ད་རེས་ཀྱི་རྒྱ་མིའི་དམག་རྩེད་དེ་ནི་ཐའེ་ཝན་ལ་ཉེས་པ་ཡིན་ཟེར་བ་དེ་འདྲའི་རང་ཙམ་མ་རེད། དེ་ལས་ལྷག་ག་འཛམ་བུ་གླིང་ལ་རྒྱ་མིའི་ཆེ་བསྟོད་དང་སྲིད་ཀྱི་དམིགས་ཡུལ་རྔམ་སྟོན་བྱེད་སྙིང་འདོད་པ་རེད། བྱས་ཙང་དམག་རྩེད་དེའི་རིགས་ནི་བརྒྱ་ཆ་30་དམག་དོན་དང་བརྒྱ་ཆ་70་སྲིད་དོན་རེད་ང་ཚོས་ལབ་ཀྱི་ཡོད་རེད། རྒྱ་མིས་དམག་རྒྱ་སྐྱེད་བཏང་དོན་ནི་ཐའེ་ཝན་རྒྱ་ནག་གི་མངའ་འོག་བཙན་འཛུལ་བྱེད་རྒྱུ། ཡང་ན་ཐའེ་ཝན་གྱི་རང་བཙན་གསལ་བསྒྲགས་བཀག་རྒྱུ་སོགས་ཙམ་ལ་དམིགས་པ་ཅིག་མ་རེད། རྒྱ་མིའི་གཏིང་གི་ཁོག་པའི་ནང་གི་དམིགས་ཡུལ་ངོ་མ་ནང་སྙིང་ནི། རྒྱ་ནག་དེ་ས་ཐོག་གི་དམག་སྡེ་སྟོབས་ཆེན་གྱི་རྒྱལ་ཁབ་ཞིག་ནས་མཚོ་དམག་སྟོབས་ཆེན་གྱི་རྒྱལ་ཁབ་ཞིག་ལ་འགྱུར་བའི་རེ་བ་རྒྱབ་ཀྱི་ཡོད་རེད། དེ་ལྟར་ལ་ཐའེ་ཝན་གྱི་ས་ཕྱོགས་གནད་འགག་ཆེན་པོ་ཡིན་ཙང་། རྒྱ་མིའི་དགོས་འདོད་ཏིག་ཏིག་དེ་ཐའེ་ཝན་གྱི་ཉེ་འདབས་ཀྱི་མཐའ་ཡི་རྒྱ་མཚོ་ཆེན་པོར་སྟངས་འཛིན་དགོས་འདོད་བྱེད་ཀྱི་ཡོད་རེད། དེ་ལྟར་ལ་རྒྱ་མིའི་བཅིངས་འགྲོལ་དམག་མིའི་མཚོ་དམག་དང་གནམ་དམག་ལ་སྦྱོང་བརྡར་གནས་ཀྱི་ཡོད་པ་གསུངས་བཞག། འཇར་མ་ནི། ཧྥ་རན་སི། ཉི་ཧོང་། ཨ་རི་སོགས་པས་རྒྱ་མིས་ཐའེ་ཝན་ལ་དྲག་པོའི་བཙན་ཤུགས་ལག་བསྟར་བྱེད་རྩིས་བྱེད་རྒྱུ་མེད་པ་ཉེན་བརྡ་བཏང་སོང་། དེ་ནས་ཐའེ་ཝན་གྱི་མི་མང་གི་ཚོར་སྣང་ལ་གཟིགས་ན། བཟའ་བཅའི་ཚོང་ཁང་གི་བདག་པོ་དགུང་ལོ་82་ཡིན་མཁན་ཁྲེན་ཧྥ་ཆིང་གིས་ཚོར་སྣང་གསུངས་གསལ་ལ། གོ་མིན་ཏང་ཐའེ་ཝན་ལ་སྤོས་པའི་1949་ལོ་ནས་བཟུང་ང་ཚོ་འདི་འདྲས་རང་རེད། དམག་རྩེད་འདི་ཚོ་གསར་པ་ག་གེ་མ་རེད། ཁྱེད་རང་གོམས་འགྲོ་གི་རེད་གསུངས་ཁར། ལས་ཡོལ་དགུང་ལོ་68་ཡིན་མཁན་ལི་ཁྲོན་གྱིས་ཚོར་སྣང་གསུངས་གསལ་ལ། དམག་རྩེད་འདི་རྒྱ་ནག་གི་རྒྱལ་ནང་གི་རྒྱ་མི་མང་ལ་དམིགས་རྒྱུ་རེད་བསམ་གི། ང་ཚོ་ཐའེ་ཝན་གྱི་མི་མང་ནི་རྒྱ་མིའི་དམག་རྩེད་ཚོར་ཡིད་ཐང་ཆད་ནས་ད་ཆ་ཞེད་སྣང་འཁེལ་གི་མི་འདུག། རྒྱ་མིས་མ་བསྡད་བཟོས་ཡོང་བསམ་པ་ནང་ལྟར་ངང་ལ་ང་ཚོའི་གཞུང་གིས་འཛམ་བུ་གླིང་ལ་ཡོངས་གྲགས་གནང་ཐུབ་ཀྱི་ཡོད་མ་རེད་མ་གཏོགས། ང་ཚོའི་ཐའེ་ཝན་གྱི་གཞུང་གིས་ང་ཚོ་སྲུང་སྐྱོབ་གནང་རྒྱུར་གྲ་སྒྲིག་ལེགས་པར་ཡོད་པ། ང་ཚོའི་གཞུང་ལ་ང་ལ་ཡིད་ཆེས་བློས་འགེལ་གྱི་གདེང་འཇོག་ཡོད་གསུངས་བཞག། ད་དུང་སུའུ་ཙི་ཡོན་གྱིས་གསུངས་གསལ་ལ། དེང་སང་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་རྒུད་ཡོད་དུས། དྲག་པོའི་སྟོབས་དེ་ལྟར་བསྟན་རྒྱུ་ནི་རྒྱ་ནག་གཞུང་གི་སྲིད་དོན་ལ་ཡང་ཕན་ཐོགས་ཀྱི་ཡོད་པ་དང་། ཡིན་ནའི་རྒྱ་མིའི་དམག་རྩེད་དེ་ཚོ་ནས་རྒྱ་མིའི་བཅིངས་འགྲོལ་དམག་མིའི་དམག་འཐབ་ཀྱི་མདའ་དང་ཇུས་སོགས་པ་རྒྱུས་ལོན་བྱེད་རྒྱུ་ལ་ཐའེ་ཝན་ལ་གོ་སྐབས་ཡག་པོ་ཞེ་དྲག་ཐོབ་བཞིན་པ་དང་། ཐའེ་ཝན་གྱིས་སོ་སོའི་རྒྱལ་སྲུང་ཧྲ་ཏག་ཏག་བཟོས་ན། བཙན་རྒོལ་བྱེད་རྒྱུ་རྒྱ་མི་ལ་གདེང་ཚོད་ཡོང་གི་མ་རེད་གསུངས་ཀྱིས།